བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་ལགས་འདིར་ཕེབས་པ་རྒྱལ་རབས་ལོ་རྒྱུས་ནང་ཡང་ང་རང་ངོས་ནས་ཅིག་བསམ་བློ་ཞིག་བཏང་བ་ཡིན་ན། ཅི་ཡང་སྤོབས་པ་ཆེ་ཡོད་པའི་ཉི་མ་ཅིག་རེད་ཟེར། ད་ང་ཚོ་སྐད་ཆ་མང་པོ་བྱུང་ཚར་རེད། འོས་འདེམས་མ་བྱས་གོང་ནས་རེད་པ། ཅི་བཀའ་བློན་ཁྲི་པ་མི་མང་གིས་ཐད་བསྐོས་བྱས་རྗེས་ད་དུས་ཡུན་གཉིས་རིང་ཡང་ཟམ་གདོང་རིན་པོ་ཆེ་འདི་གནང་བ་རེད། ད་ད་རེས་2011་ལོ་ཟམ་གདོང་རིན་པོ་ཆེ་མ་གྱུར་གོང་ཡང་ད་ང་ཚོ་འགའ་ཤས་ཅིག་གིས་ཅིག་ཁ་སོ་སོ་སོའི་མ་སྐུལ་དང་བླངས་ཐོག་ནས་བསམ་བློ་བཏང་རྗེས། སྐབས་དེ་2011་ལོར་ཡང་བཀའ་བློན་ཁྲི་པ་དེ་ང་ཚོས་ད་ང་རང་བོད་པའི་ནང་ཡང་མི་མེད་ན་མ་གཏོགས་དྲག་ག་ཅིག་འཚོལ་དགོས་པ་དེ་ང་རང་ཚོ་ཚང་མའི་འགན་ཅིག་སླེབས་ཤག་བྱས་རྗེས་ལས་འགུལ་ཅིག་བརྩམས། ད་ལྟ་བཀའ་བློན་ཁྲི་པ་བདམས་ཡག་ལས་འགུལ་འདི་2008་ནང་བརྩམས་པ་རེད། དེ་ནས་ཏོག་ཙམ་ཅིག་དགོངས་པ་བཞེས་གནང་ཐུབ་པ་ཡིན་ན། ལས་ཀ་མང་པོ་ཅིག་འགྲོ་སོང་ཞེ་དྲག་བཏང་མི་དགོས། མི་ལ་ཞེ་དྲག་བསྟུན་མི་དགོས། ང་རང་ཚོ་སོ་སོས་བྱེད་ཐུབ་དེ་འདྲ་ཡོང་རེད་པ། བྱས་ཙང་ངས་དུས་རྒྱུན་ནས་ཞུ་ཡག་ཡ། ཚང་མ་ཅིག་རྡ་རམ་ས་ལ་ནས་བྱེད་དགོས་ཀྱི་ཡོད་པའི་བཟོ་ཅིག་འདི་ང་ཚོའི་དགོངས་པ་བཞེས་ཡ་དེ་ནོར་འཁྲུལ་རེད་བསམ། ང་རང་ཚོ་སོ་སོ་སོའི་བསམ་བློ་ནང་ག་རེ་བྱེད་ཐུབ་པ་བོད་རྩ་དོན་དུ་ཐོག་རེད་པ། མི་ལ་ཕར་མཛུབ་གུ་བཙུགས་བྱས་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་གསུམ་བྱེད་ཀྱི་མི་འདུག་ཟེར་ཏེ་ལས་སླ་པོ་ཞེ་དྲག་རེད། སོ་སོ་སོ་སོའི་འགན་ཅིག་འཁྱེར་དགོས་པ། བྱས་ཙང་ད་ང་རང་ཚོ་དེ་ཨིང་ལན་ཆ་བཞག་ཡིན་ན། ད་ལྟ་ང་རས་གོ་ཡག་ལ་ཡང་བོད་རིགས་ཕལ་ཆེར་600་700་ཅིག་ཡོད་རེད་ཟེར། ཡིན་ནའི་ད་ལྟ་མཐོང་བ་དེ་ཕལ་ཆེར་300་ཙམ་མེད་འགྲོ། བྱས་ཙང་ད་སྐུ་མདུན་ཆིབས་བསྒྱུར་མ་གནང་གོང་ཀྱང་ང་ཚོས་བོད་རིགས་ཡོད་པ་དེ་གས་ཅིག་ཚང་མའི་མཚན་ཐོ་དང་ཐོ་གཞུང་ཅིག་བཀོད་ཡག་ཨ་ནི་ཏག་ཏག་ད་དེ་རིང་འདི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཁོ་རང་དེ་ཆིབས་བསྒྱུར་གནང་ཡོད་རེད། ད་ད་རིང་ཉི་མ་12་ནང་ཀྱང་རྒྱལ་ཁབ་བདུན་ཙམ་ཅིག་སྐོར་ར་བསྐྱོད་པ་རེད། ནོར་ཝེ། ཌེན་མཱག་ཨིང་ལན་ལ་ཐེངས་བརྒྱད་བཅར་བ་ཡིན། ཉི་མ་རེའི་ནང་ཀྱང་ད་ངལ་གསོ་རྒྱག་ནས་དུས་ཚོད་ཁྱོན་ཡོད་མ་རེད། བཀའ་མོལ་ཞེ་དྲག་གནང་། ད་ངས་ག་སོ་སྤོབས་པའི་ཐོག་ནས་ཞུ་ཡ་ཅིག་ཡ། ང་རས་དང་པོ་ལས་འགུལ་དུ་མ་བཙུགས་གོང་ཡང་ང་རའི་བསམ་བློའི་ང་རའི་ག་སོ་རེད། བསམ་བློའི་ནང་ཡང་རྡ་རམ་ས་ལའི་ནང་ང་ཚོའི་གཞུང་གི་འཛིན་སྐྱོང་ཕྱག་ལས་གནང་ཡ་དེ་འགྱུར་བ་ཏོག་ཙམ་ཅིག་འགྲོ་དགོས་ཀྱི་འདུག་བསམ་ཙང་ང་རའི་བསམ་ཚུལ་འདི་འདྲས་ཅིག་འདི་འཁྱེར་བྱས་བསམ་བློ་འདི་འཁྱེར་བྱས་ལས་འགུལ་འདི་བཙུགས། མི་ག་འདྲས་ཅིག་རག་གི་ཡོད་མེད་ངས་ཤེས་ཀྱི་མེད། ཡིན་ནའི། མི་དྲག་ག་ཅིག་འཚོལ་དགོས་ཡ་དེ་ང་རང་ཚོ་ལས་འགན་ཡིན་པ་འདི་ངས་ཤེས་ཀྱི་ཡོད། བྱས་ཙང་ད་ང་རང་ཚོ་ཚང་མས་ཅིག་འདི་བྱས། ད་རེས་འོས་འདེམས་འདི་ང་ཚོའི་རྒྱལ་རབས་ལོ་རྒྱུས་ནང་མ་བྱུང་བ་ཅིག་དངོས་གནས་ད་བྱུང་བས། དེའི་ནང་ནས་ད་མཐའ་མ་མི་མང་གི་གདམ་ཡག་དེ། མཁས་དབང་བློ་བཟང་སེང་གེ་ལགས་བདམས་པ་རེད། ང་རས་འདུག་བལྟས་ན་ང་ཚོ་ནོར་འཁྲུལ་བྱུང་མི་འདུག་བསམ་གྱི་འདུག་ད་ཡིན་ནའི་མི་གཅིག་གཉིས་ཀྱིས་རྩ་དོན་གྱི་ཐོག་ལ་ཕྱག་ལས་གནང་ཐུབ་ཡ་ཅིག་མ་རེད། མཁས་དབང་བློ་བཟང་སེང་གེ་ལགས་འོས་བླུག་མཁན་ཡིན་ནའི་འདྲ་མ་བླུག་མཁན་ཡིན་ནའི་འདྲ་ལོ་ལྔའི་རིང་ལ་ཁོ་རང་ང་ཚོའི་བཀའ་བློན་ཁྲི་པ་རེད། ད་དེ་ང་རང་ཚོ་ཚང་མས་དེའི་རྒྱབ་ལོགས་དེར་ལངས་བྱས་དཀའ་སྡུག་དཀའ་སྡུག་ག་རེ་བྱེད་དགོས་རེད་བ། ཅིག་ད་ང་ཡི་ཕྱི་རྒྱལ་ལུང་པ་རྒྱུན་རིང་པོ་བསྡད་པ་ཡིན་ཙང་གཞུང་ལ་ཁ་བཏང་ཡག་དེ་ང་ཚོ་ཡང་ལུགས་སྲོལ་དུ་ཆགས་ཤག་ཕྱི་རྒྱལ་སྡོད་མཁན་རེད་བ། ངས་ག་དུས་ནས་དེ་ཟེར་གྱི་ཡོད། ང་ཚོ་བཙན་བྱོལ་གཞུང་ཟེར་དེ། House built on a sheet of ice ཟེར་བ། ཁང་པ་ཆར་པ་སྒང་འདི་ག་རེ་ཟ། བཞེངས་པ་ནང་བཞིན་རེད། ད་ག་རང་ཞེ་དྲག་སྡུག་གི་བསྡད་ནས་ཉི་མ་གཅིག་ཁང་པ་ཁོ་དིང་གི་རེད་པ། འདི་ནང་བཞིན་ད་ལྟ་ང་རང་ཚོ་བཙན་བྱོལ་གཞུང་ཡང་ཁས་ལེན་བྱེད་མཁན་མེད་པ་འདི་འདྲས་ཅིག་དཀའ་ངལ་འདི་འདྲས་ཅིག་འོག་ཡང་ང་རང་ཚོའི་མི་མ་རྩིས་མི་ནི་ཞེ་དྲག་ཐབས་སྐྱོ་བ་རེད། བྱས་ཙང་དེ་ཚང་མས་དགོངས་པ་བཞེས་ཡ་བྱས། ངས་དེ་སྐད་ཆ་རིང་པོ་བཤད་མཁན་ཆོ་སུ་མི་འདུག་དེ་མཁས་དབང་ ད་ལྟ་བཀའ་བློན་ཁྲི་པ་ལ་ཡང་གསུང་བཤད་གནང་རོགས་གནང་བྱས། ད་བཀའ་མོལ་ཞེ་དྲག་གནང་ཡ་གསུང་ཞེ་དྲག་ཡོང་མེད། གསུང་བཤད་ཅིག་གནང་། ཨ་ནི་ཡང་འདི་ནས་ང་རང་ཚོ་མི་མང་ཐོག་ནས་བཀའ་འདྲི་གནང་ཡ་ག་རེ་ཡོད་འདི་གནང་རོགས་གནང་ཞུ། དེ་རིང་ཕེབས་མཁན་ཚོ་ཚང་མ་ཐུགས་རྗེ་ཆེ། ད་ལྟ་དོན་གཅོད་ཐུབ་བསྟན་བསམ་གྲུབ་ལགས་ནས་ང་ཞེ་དྲག་བཤད་ཡོད་མ་རེད་ཟེར་ཏེ། དངོས་གནས་ཕྱོགས་གཅིག་ནས་བདེན་པ་རེད། ཕྱོགས་གཅིག་ད་ཁ་སང་ཨོ་སི་ལོ་བྱས། ཀོ་པན་ཧེ་གན་བྱས། ད་ལྟའི་ཨིང་ལན་ལ་ཉི་མ་གཉིས་ཕར་ཕར་བྲོས་ཚུར་ཚུར་བྲོས་ཏེ་ཏོག་ཙམ་སྙིང་རྗེ་ཟེར། འཆམ་འཆམ་བྱས་ཏོག་ཙམ་སླེབས་པ་ཐུགས་རྗེ་གནང་ཞུ་ཡ་ལགས། ཁོ་རང་ཞོགས་ཀས་དེ་བྱས་བྱས་དགོང་དག་བར་གཅིག་བཤད་དེ་དགོས་པ། མི་མང་པོ་ཞིག་ཐུག་དགོས་པ་བྱས། ཨ་ནི་བསམ་ཚུལ་བརྗེ་ལེན་བྱེད་དགོས་པ་བྱས། ད་ལྟ་བར་དུ་ཡང་གང་ཅི་བྱུང་སོང་བསམ་བསམ་པ་བྱུང་སོང་། འདི་ནས་སྐྱབས་གནས་དགེ་འདུན་པ། སྤྱི་ཟུར་རྣམ་པ། དོན་གཅོད་ཟུར་པ་རྣམ་པ། ཨ་ནི་ས་གནས་ཚོགས་པ་ཟེར་བ་དང་སྤྱི་དོན་ང་ཚོ་སྤྱི་དོན་ཚོགས་པ་ཟེར་བ་རེད། སྤྱི་དོན་ཚོགས་པ་གི་འཐུས་མི་རྣམ་པ། དེ་ཨིན་ཇི་ལུང་པའི་མི་མང་རྣམ་པ། ད་རིང་དེ་མཇལ་རག་པ་དང་། ཨ་ནི་བསམ་ཚུལ་བརྗེ་ལེན་རག་བརྗེ་ལེན་གནང་ཡའི་གོ་སྐབས་གནང་བ་དེ་ལ་ཐོག་མར་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་ཞུ། དེ་ལྟར་རྣམ་པ་ཚོ་མང་པོ་ཅིག་གཟའ་ཕུར་བུ་དགོང་དག་ཕྱག་ལས་ཡོད་པ་ཡིན་ནའི་ཡང་ཐག་རིང་པོ་བཞུགས་ཀྱི་ཡོད་པ་ཡིན་ནའི་འདིར་ཕེབས་བྱས། ངས་ཅིག་ཞེ་པོ་བཤད་ཡོད་ན་མ་རེད། ད་བཤད་ད་ཡོད་ན་བསམ་བྱས་འདིར་ཕེབས་ཡོད་པ་ཡིན་ན་ཞེ་དྲག་ཞེ་དྲག་ཞུ་ཡས་གང་ཡོད་མ་རེད། ད་རེད། སྤྱིར་བཏང་ད་དུས་རྒྱུན་དུ་ནི་བཤད་དེ་ད་དྲན་གསོ་རང་རེད། ཡིན་ནའི་དེ་ཚོགས་གཙོས་གསུངས་ནང་བཞིན་རེད། ཨིན་ཇི་ལུང་པ་གི་སྤྱི་མཐུན་ཚོགས་པ་1970ཐམ་པའི་ལོ་ལ་འགོ་འཛུགས་བྱས། ད་ལྟ་ཡོད་བཞག་པའི་གི་མི་འབོར་ཚོད་དཔག་བྱས་པ་ཡིན་ན་300 400 500 600 700ཟེར་གྱི་འདུག་ལ་རེད། དེ་ཕལ་ཆེར་300ནས་ད་700ཟེར་བར་ཡོད་པ། ས་གནས་ཡོད་ས་གའི་བྷི་རི་སི་ཊལ་བྱས། ཌན་ཀན་བྱས། ཨོག་སི་ཕོར་བྱས། ལོན་ཌོན་གཙོ་བོ་དེ་བ་ཡིན་ད། ཨ་ནི་དེ་ནང་ནས་འདི་ནས་ག་སོགས་རེད། དམིགས་བསལ་ལས་གཞི་ཞིག་ག་རེ་སྤེལ་དགོས་ཟེར་ན། ཨ་ནི་ལོ་རེ་རེ་དངུལ་བསྡུས་བྱས། ཨ་ནི་ཌོ་ལར་པའུན་ཌི་20000ཤེས་རིག་བརྒྱུད་བྱས་བོད་ཁྱིམ་ལ་གཏང་དགོས་རེད། ཨ་ནི་ད་ག་ནང་བཞིན་ཨ་ནི་རྗེས་ལ་ཅིག་བོད་ཡིག་བསླབ་ཡ་དང་ཟློས་གར་བསླབ་ཡ་ཅིག་དགོས་རེད། འདི་ནས་འཁྲུངས་སྐར་དུས་ཆེན་དང་གསུམ་བཅུའི་དུས་ཆེན་སྲུང་བརྩི་བྱེད་ཀྱི་ཡོད། ཨ་ནི་ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་ཕི་རི་ཊི་བེཊ་གཙོས་པའི་ཚོགས་པ་མཉམ་དུ་ལས་གཞི་སྤེལ་བྱས། ཨ་ནི་གསུམ་བཅུའི་དུས་དྲན་གཙོས་པའི་ཐོག་ནས་འཛུལ་ཞུགས་བྱེད་ཀྱི་ཡོད། འགན་འཁྱེར་གྱི་ཡོད། ད་ཚགས་ཚུད་པོ་ཡོད་ཟེར་བྱས་ཏེ་གསུངས་སོང་། འདི་གའི་ད་ལྟ་བར་གནང་བཞག་པ་དང་། ཨ་ནི་མུ་མཐུད་ནས་གནང་ཡ་ཡིན་པ་དང་། བསྔགས་བརྗོད་ཞུ་ཡ་དང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། མུ་མཐུད་ནས་གནང་རོགས་གནང་ཞེས་བྱས་འབོད་སྐུལ་ངས་ཞུ་ཡ་ཡིན། ད་ང་རང་ཐོག་ནས་ཞུ་ཡ་དོན་ཚན་འགའ་ཤས་ཤིག་ཞུ་ན་བསམ། གཅིག་འདི་ད་གཞི་རྩའི་ཆབ་སྲིད་ཐོག་ནས་འགྱུར་བ་ཆེན་པོ་ཞིག་འགྲོ་ཡོད་རེད། གཉིས་པ་འདི་ཨ་ནི་ད་ང་ཚོའི་བཀའ་ཤག་ཐོག་ནས་འཆར་གཞི་ག་རེ་ཡོད་མེད། འདི་གཉིས་སྒང་ལ་གཙོ་བོ་ཞུ་ན་བསམ་སོང་། ད་ལྟ་ཐོག་མ་དེ་ད་ལྟའི་དོན་གཅོད་གསུངས་པ་ནང་བཞིན་རེད། ད་རྒྱལ་ཁབ་བདུན་ཉི་མ་12ལ་སྐོར་ར་རྒྱབ་དགོས། སྐོར་ར་རྒྱབ་དགོས་དུས་སྒང་ལ་དཀའ་ལས་ཁག་པོ་རེད་པོ་ཞེས་ཡོད་པ། ཁ་སང་ཉི་མ་དགུ་ཙམ་རིང་ག་ཨ་རིར་འགྲོ་བ་རེད། ད་བདུན་ཕྲག་གསུམ་ཙམ་རེད། ཨ་ནི་ཕ་གིར་ཡག་པོ་ཞེ་དྲག་བྱུང་སོང་བསམ་བསམ་ནས་བྱུང་། གཙོ་ཆེ་ཤོས་གང་ཡིན་ཟེར་ན། བོད་ནང་ཛ་དྲག་གི་གནས་ཚུལ་བྱས་རྗེས་མི་སྲོག་མང་པོ་ཞིག་རང་སྲོག་མང་པོ་ཞེ་པོ་ཅིག་ད་མེ་ལ་ཕུད་ཡོང་དུས་སྐབས་ལ། ཨ་ནི་བཀའ་ཤག་ཐོག་ནས་ཅིག་ད་ཁོ་རང་ཚོ་ལ་གདུང་སེམས་མཉམ་སྐྱེད་ཡོད་པའི་རྣམ་པ་ཅིག་སྟོན་དགོས་པ་རེད། ཁོ་རང་ཚོ་གི་ད་གྲོངས་པའི་སྐབས་ལ་འབོད་སྒྲ་འབོད་བཞག་པ་འདི་རྒྱལ་སྤྱིའི་སྡིངས་ཆའི་ཐོག་ནས་སྤེལ་ནས་མཁྱེན་པ་བཟོ་ཡ་དེ་བཀའ་ཤག་འགན་ཡིན་ཙང་། ང་ཚོའི་ཕྱི་ཟླ་10པའི་ཚེས་19ཉིན་མོ་གདུང་སེམས་མཉམ་སྐྱེད་ཉིན་མོ་བྱས་བྱས་རྡ་རམ་ས་ལ་ལ་ཉིན་གང་མཆོད་འབུལ་སྨོན་ལམ་བཙུགས་པ་རེད། གོང་ས་མཆོག་རྒྱལ་བ་ཀརྨ་པ། སྟག་ལུང་ཞབས་དྲུང་རིན་པོ་ཆེ། བཀའ་ཟུར་ཀིརྟི་རིན་པོ་ཆེ་ཁོང་རྣམ་པ་ཕེབས། འདིའི་ཉིན་མོ་ཡང་རྡ་རམ་ས་ལ་མི་མང་ཡོངས་ཀྱིས་རྒྱབ་སྐྱོར་ཞེ་པོ་ཞེ་དྲག་གནང་བ་འདི་གསལ་པོ་བྱུང་སོང་། འདི་ཉིན་མོ་ཁོ་རང་ཚོ་ཚོང་ཁང་ཟ་ཁང་མགྲོན་ཁང་ག་རེ་ཡོད་པ་ཡིན་ནའི་སྒོ་བརྒྱབ། འབོད་སྐུལ་ཞུས་པ་ནང་བཞིན་གཞིས་ཆགས་ཁག་དང་ཨ་ནི་འཛམ་གླིང་སྤྱི་ཡོངས་ལ་ཡོད་པའི་གི་མི་མང་མང་པོ་ཞེ་པོ་ཅིག་གིས་ཕྱི་ཟླ་10པའི་ཚེས་9ཉིན་མོ། 19ཉིན་མོ་གཟའ་ལྷག་པ་འཁེལ་བ་རེད། འདིའི་ཉིན་མོ་ཨ་ནི་ཁོ་གང་ཐུབ་ཅི་ཐུབ་ཨ་ནི་མཆོད་འབུལ་སྨོན་ལམ་གནང་བ་འདྲ་ཡག་པོ་ཞེ་དྲག་བྱུང་བཞག་ཟེར་ནས་ཞུ་ཡ་ཡིན། ཨ་ནི་འདི་ནི་ད་ག་ནང་བཞིན་ཨ་རི་ནས་ཁ་སང་ཡོང་ཡོད་པའི་ཨ་རི་གི་གྲོས་ཚོགས་འཐུས་མི་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་མཇལ་འཕྲད་ཞུ་བའི་གོ་སྐབས་བྱུང་སོང་། བོད་དོན་སྐོར་ནས་ཞུས་པ་ཡིན། གྲོས་ཚོགས་འོག་མ་གི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ལ་ཡིན་པ་ཡིན་ནའི་ཊེ་སི་ཊི་ཕའི་བྱེད་ཟེར་བ་རེད་པ། ད་ལྟ་ཕ་གི་ལ་ང་རང་ཚོ་བོད་ཀྱི་གནས་སྟངས་ཞུ་ཡའི་གོ་སྐབས་བྱུང་སོང་། ད་ག་ནང་བཞིན་ཨ་རི་གི་ཕྱི་དྲིལ་ལས་ཁུངས་ནས་བོད་ནང་ཛ་དྲག་གནས་སྟངས་འདུག་དེ་ལ་སེམས་འཚབ་ཡོད་ཞེས་གསུངས་པ་ནང་བཞིན་ཕྱི་དྲིལ་དྲུང་ཆེ་ལྕམ་ཧི་ལ་རི་ཀླིན་ཊོན་གྱིས་འདི་སྒང་ལ་ཁོ་རང་དགོངས་ཚུལ་གསུངས་བཞག་རྒྱབ་སྐྱོར་རྣམ་པ་ཤུགས་ཆེན་ཞེ་དྲག་བྱུང་སོང་། གྲོས་ཚོགས་འོག་མ་གི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་འཐུས་མི་གྲོས་ཚོགས་འཐུས་མི་གསུམ་གྱིས་ཨ་རི་གི་གཞུང་ཚབ་ཨེམ་བྷ་སེ་ཌར་ལོག་ལ་གྷེ་རི་ལོག་ལ་ཕྱག་བྲིས་ཕུལ་བྱས་ཨ་ནི་གཞུང་ཚབ་རང་ནས་ཨ་ནི་བོད་དམིགས་བསལ་རྔ་བ་དང་དཀར་མཛེས་ཁུལ་དུ་འགྲོ་དགོས་རེད་ཟེར་བྱས་འབོད་སྐུལ་ཞུས་བཞག་ཞུས་པ་ནང་བཞིན་ཨ་ནི་གཞུང་ཚབ་ཁོ་རང་རང་ཕེབས་བྱུང་མི་འདུག་སྟེ་གོ་ཡ་བྱས་པ་ཡིན་པ་ཡིན་ན། ཁྲིན་ཏུའུ་ལ་ཡོད་པའི་གི་གཞུང་ཚབ་ཡན་ལག་གི་ལས་བྱེད་ཚོ་ཨ་ནི་ཕ་གིའི་རྔ་བ་ཁུལ་དུ་ཕེབས་ཡག་འབད་བརྩོན་བྱས་པ་དང་སྦྲགས་ཏེ་ཡིན་པ་ཡིན་ན་ཡང་རྔ་བ་དང་ཛ་དྲག་གནས་ཚུལ་ཡོད་དུས་ཁ་ལ་ཕ་གིའི་ཀིརྟི་དགོན་པ་གཙོས་པ་ཕེབས་ཐུབ་མི་འདུག་སྟེ་ས་མཚམས་ལ་ཕེབས་བྱས་དེ་ཡིན་ན་ཡང་ཁ་ཚུགས་རེད། སེམས་འཚབ་ཡོད་པའི་གི་རྣམ་པ་དེ་ཤུགས་ཆེན་པོ་ཞེ་དྲག་སྟོན་ཤག་ད་དེ་ནས་ཉི་མ་10རིང་ག་ལ་རྡ་རམ་ས་ལར་ཕར་ལོག་དེ་དུས་ང་ཆམ་པ་ཡིན་ན་རྣམ་པ་ཚོ་ཨལ་ཇི་ཛི་ར་གི་འདི་ཨིན་ཊར་བིའུ་འདི་གཟིགས་ཡོད་ན་ཡིན་ད་ནས་ཅིག་ཀུན་གླེང་ཟེར་ནས་ང་མིད་པ་ཡི་འགག་བྱས། ཕ་གི་ཨ་རི་ཡོད་དུས་ང་ཚོ་ཉིན་གང་གཅིག་བཤད་དགོས་ཡོང་དུས་ང་ཉིན་གང་གཅིག་བཤད་ཅིག་དགོང་དག་ལ་བཤད། འདི་ཉིན་ཕ་གི་ཐོབ་རྒྱག་དགོས་ཀྱི་གནམ་གཤིས་ཀྱི་གྲང་མོ་ཞེ་དྲག་སྟོན་ཅིག་ཕར་ཚུར་བྱས་ཉི་མ་བཞི་ཞིག་རྗེས་ལ་མིད་པ་སྐད་ཅིག་རྫོགས་ཤག་དགོང་དག་ཉལ་ཁ་ལ་སྐད་རྫོགས། ཞོགས་ཀས་སྐད་འདི་ཞོད་རྒྱུ་དེ་ཡང་ཉིན་གཉིས་ང་སྐད་ཅིག་བཤད་དགོང་དག་རྫོགས་དགོས་རེད། བྱས་པ་རེད་དེ་ཡིན་ནའི་ཡག་ཐག་ཆོད་བྱུང་བསམ་ས། ད་ལན་ད་ཡུ་རོབ་ལ་ལུང་པ་12། ལུང་པ་བདུན་ཉི་མ་12ལ་སྐོར་ར་རྒྱབ་དགོས་དུས་སྐབས་ལ་གཟབ་གཟབ་དང་ཞིབ་པོ་བྱས་ཁ་ཅིག་ཅིག་བྱས་ཡོད་དུག་ལོག་དྲོ་པོ་ཞིག་གོན་བྱས་ཨ་ནི་གཟབ་གཟབ་བྱས་པའི་གི་བརྟེན་ནས་ཨ་ནི་ཆམ་པ་མ་བརྒྱབ་ཟེར་བྱས་ཅིག་བྱུང་སོང་སྟེ། ཡིན་ན་ཡང་ད་ལན་ཌན་ཉི་མ་གཉིས་ཙམ་འདུག་དུས་ཡང་ཆམ་པ་དེ་ལོག་སླེབས་ཤག་ད་ཡིན་ནའི་སང་ཉིན་རྒྱ་གར་ལོག་དགོས་ཡོང་དུས་སེམས་དེ་ལྷོད་སང་འདྲ་བོ་བྱས་བྱས་ཆམ་པ་དེ་དྲག་ངེས་སོང་ཞིག་ཡང་དེ་ལན་ཌན་སྐྱིད་པོ་མི་འདུག་ཟེར་གོ་མ་རེད་ད་ལ་རེད། ཡང་ང་ཁ་མཆུ་ལེན་བྱུང་མ། དེ་གནམ་གཤིས་ཡག་པོ་ཞེ་དྲག་འདུག་ལན་ཌན་སྨུག་པོ་ཐུབ་ཐུབ་ཆར་པ་ཚུབ་ཚུབ་མ་རེད། ང་ཚོ་ཉི་མ་ཤར་ཅིག་གནམ་གྲུ་དུ་སྨུག་པོ་མཐོང་ཡོང་འདུག་ལན་ཌན་ཁ་སང་ཡག་པོ་ཞེ་དྲག་རེད། ད་རིང་ཡག་པོ་ཞེ་དྲག་རེད་ཟེར་ལབ་འོང་། དེ་འདྲའི་རང་གནམ་གཤིས་ཡིན་ན་མུ་མཐུད་ཉི་མ་ཁ་ཤས་བསྡད་བཞག་འོང་། དེ་ནས་སུད་སི་ལ་འགྲོ་དུས་སྐབས་ལ་ཕྱི་དྲིལ་ལས་ཁུངས་ཀྱི་སེམས་འཚབ་ཡོད་པ། ཕྱི་དྲིལ་ལས་ཁུངས་ཀྱི་གནད་ཡོད་མི་སྣ་ཟེར་ན་རེད། འབྲེལ་ཡོད་མི་སྣ་མཇལ་འཕྲད་བྱུང་། གྲོས་ཚོགས་འཐུས་མི་མཇལ་འཕྲད་བྱུང་། གསར་འགྱུར་བརྒྱུད་ལམ་ཁག་ནས་དང་ཚོ་རྣམ་པ་གཟིགས་ཡོད་ཀྱི་རེད། ད་དོ་སྣང་ཆེན་པོ་ཞེ་དྲག་བྱེད་དགོས། སུད་སི་གི་རྒྱལ་ཡོངས་ཀྱི་ཧྥ་རན་ཆི་སྐད་ཀྱི་དེ་བརྙན་འཕྲིན་དང་ཚགས་པར་ཁག་དེ་ནང་བཞིན་དེ་ཞུ་ལ་འཇར་མ་ནི་ཕྱིན་པ་རེད། འཇར་མ་ནི་ངས་གོ་ཡ་བྱས་པ་ཡིན་ན་ཚགས་པར་ཆེ་ཤོས་གྲས་ནང་ལོགས་ལ་ཚགས་པར་གཅིག་ལ་ཤོག་ལྷེ་གང་ཚ་ཐོན་ཤག་དེ་ནང་བཞིན་ཚགས་པར་གང་ལ་གང་འཚམ་ཅིག་ནང་ལ་ཉི་མ་གསུམ་བཞི་ཙམ་རིང་ལ་ཐོན་ཤག་དེ་ནང་བཞིན་ནོར་ཝེ་ཨོ་སི་ལོ་ལ་ཡིན་པ་ཡིན་ནའི་རྒྱལ་ཡོངས་བརྙན་འཕྲིན་ཁང་། རྒྱལ་ཡོངས་ཚགས་པར་ཁང་ད་དེ་ཁྱབ་བསྒྲགས་དེ་ཡག་ཐག་ཆོད་ཁོ་ཚོ་དོ་སྣང་དེ་བྱེད་འདུག་སྟབས་ཡག་ཅིག་ལ་ཨོ་སི་ལོ་ལ་འདི་གང་ས་པ་ལི་སི་ཐན་གྱི་པ་རའིམ་མི་ནི་སི་ཊར་ཕེབས་འདུག་བ། ཨ་ནི་ཁོ་ཚོ་ཚགས་པར་ནང་པར་གཉིས་འདུག་པ་ལི་སི་ཐན་གྱི་པ་རའིམ་མི་ནི་སི་ཊར་ངའི་པར་བྱས། Two Prime Minister without countries ལབ་བྱས་ཡོད་རེད་པ། ཡང་སྒྲུང་འགོ་ཚུགས་ཡ་དེ་ཡང་ང་ཚོའི་སྒྲུང་སྔོན་ལ་འགོ་ཚུགས་བྱས་དེ་ཡག་པོ་རུ་མེད་འགྲོ་ལ་རེད། ཡང་Prime Minister without countries སུས་ལུང་པ་སྔོན་ལ་རག་གི་རེད་ཟེར་ལབ་པ་རྟེན་འབྲེལ་བྱེད་ཅེས། སྔོན་བཏང་བཞག་ད་ནང་བཞིན་ཁ་སང་བྷ་ར་སེལ་སི་འགྲོ་དུས་སྒང་ལ་EU གི་པར་ལི་མེན་གྲོས་ཚོགས་ནང་ལ་ཅིག་བཤད་པ་རེད། དེ་བྱུང་མ་སོང་དུས་དེ་བརྙན་འཕྲིན་ནང་ཟེར་ཡོད་རེད་བསམ་གི། མ་འོངས་པ་ལ་ཕ་གིར་ཆུ་ཚོད་ཕྱེད་ཀ་ལྷག་བཤད་པ་ད་བོད་དོན་སྐོར་ནས་ངས་ང་ཚོའི་བསམ་ཚུལ་བཤད་ཡོད་པ་དེ་ཕ་གིར་ཞུས་བཞག་ཡོད། དེ་གཟིགས་པ་ཡིན་ན་ཨོ་ཙི་ད་མེད་ན་བསམ་བསམ་ཞབས་འདྲེན་མ་ཞུས་ཅིག་ཡིན་བསམ་བསམ་འདྲ་པོ་ཅིག་ཡོད། འདིའི་གཞུག་ལ་Foreign Relations Committee ལ་ཡང་ཅིག་བཤད་ག་འགྲོ་དགོས་རེད་ཅེས་ཕར་བཅར་ཡོད་པས། ངས་སྔོན་ལ་མེ་སེ་ཌོ་ནི་ཡ་གི་Prime Minister གིས་བཤད་ཚར་ཚར་ཞིག་ ཁོ་རང་གསུངས་ཚར་སོང་། ཨ་ནི་འདིའི་གཞུག་ལ་ང་འགྲོ་དུས་སྒང་ལ་ཨ་ནི་ཁོ་རྟེན་འབྲེལ་ཡག་པོ་བྱུང་སོང་། འདི་ད་ང་དེ་བཀའ་ཤག་བཀའ་བློན་ཁྲི་པ་གསར་པ་བྱས་བྱས་ཉི་མ་108ཀྱི་ཉིན་མོ་དེ་ལ་ནི། ཨི་ཡུ་གི་གྲོས་ཚོགས་ནང་བཤད་ཡ་རག་པ་དང་ངའི་ངོས་ལ་མ་སི་ཌོ་ནི་ཡ་གི་པི་རའིམ་མི་ནིས་ཊར་འདི་གཞུག་ལ་ངའི་ཆེད་དུ་ཉི་མ་108དེ་ཡང་ཁོ་ཡག་པོ་རུ་བྱེད་པ་ངོ་སི་ཡ་དང་ལ་རེད། འདི་ཡོང་དུས་སྒང་ལ་ནི་རྟེན་འབྲེལ་ཡག་པོ་བྱུང་སོང་བསམ་བསམ་ལ་བྱུང་སོང་། ཨ་ནི་ད་ད་རིང་ཉི་མ་ག་ཚོད་ཆགས་པ་ཁ་སང་ཉི་མ་110སོང་སོང་11སོང་། ད་རིང་ཉི་མ་111རེད་པས། ད་ལོན་ཌོན་རྟེན་འབྲེལ་ཡག་པོ་ཞེ་དྲག་གཅིག་གཅིག་གཅིག་རེད། བཀའ་དྲིན་ཆེན་པོ་ཆགས་སོང་ད་རེད། རྒྱ་གར་ལ་ཡིན་ན་ནམ་བར་1ཟེར། ནམ་བར་1གཅིག་པོ་མ་རེད། ཝན་ཝན་ཝན་ཟེར་དེ་འོ་ད་ཞེ་པོ་ཞེ་པོ། གཅིག་གཅིག་གཅིག་གསུམ་དོན་གསུམ། གསུམ་དེ་ཡག་པོ་རེད་བ། ཡག་པོ་ཞིག་རྟེན་འབྲེལ་ཡག་པོ་ཞིག་ང་ཁ་སང་དམ་འབུལ་སྐབས་ལ་སྤྱི་ཟླ་8པའི་ཚེས་8ཞོགས་ཀའི་ཆུ་ཚོད་9པ། སྐར་མ་9སེ་ཀེན་9ལ་དམ་འབུལ་ཕུལ་བ། དམ་བཅའ་ཕུལ་དུས་མ། ད་ཁོ་སྤྱི་ཟླ་8པའི་8དེ། ཡང་ད་ག་སོ་གི་རེད། རྗེས་ལ་མི་གོ་གནས་ཐད་བྱས། ད་རྒྱ་མི་ལུགས་སྲོལ་རེ་བྱས་ཤག་ཟེར་བྱས་དེ་འདྲའི་གསུང་མཁན་བྱུང་བ་འདྲ་སྟེ། ཡིན་ནའི་དངོས་གནས་བྱས་ན་དེ་འདྲ་རང་གང་ཡིན་མ་རེད། ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་བཀའ་ཤག་གི་དུས་ཚོད་འདི་སྤྱི་ཟླ་8པའི་གི་ཚེས་14དགོང་དག་ཆུ་ཚོད་12རྫོགས་གོ་ཚར་གོ། གང་ཟེར་ན། རིན་པོ་ཆེ་ཡང་རྒྱ་གར་བཞག་བསྡད་ཡོད་རེད་བ། ཕྱི་ཟླ་8པའི་ཚེས་15་15ཨ་ག་སི་དམ་བཅའ་ཕུལ་དགོས་པ། འདི་ཡོད་དེ་ག་ལ་ཕྱི་ཟླ་8པའི་ཚེས་14དགོང་དག་ཆུ་ཚོད་12རྫོགས་གོ། ད་འདིའི་སྔོན་ལ་ང་དམ་བཅའ་ཕུལ་དགོས་གོ། ཕུལ་དུས་ག་ད་གོང་ས་མཆོག་བཞུགས་པའི་སྐབས་ལ་ཕུལ་ཡ་ཡིན་ན་ཡག་པོ་ཞིག་རྟེན་འབྲེལ་ཡག་པོ་ཞིག་རེད་བ། འདི་ཚོ་གཟིམ་ཆུང་བཅར་བྱས་ཞུ་དུས་སྐབས་ལ་གཟའ་མིག་དམར་ཨ་ནི་གོང་ས་མཆོག་དེ་ཕྱི་རྒྱལ་རིན་པོ་ཆེ་ཕེབས་ཀྱི་ཡོད་པ་དེ་འདྲ་བ་འདུག་འདི་ཡོད་དུས་སྐབས་ལ་ད་གཟའ་ཟླ་བ་མ་གཏོགས་མ་ལྷག་པ་བ། ད་གཟའ་ཟླ་བ་ཉིན་མོ་དམ་བཅའ་ཕུལ་ཡ་ཐག་ཆོད། གཟའ་ཟླ་བ་དེ་སྤྱི་ཟླ་8པའི་ཚེས་8རེད་བ། ད་འདི་ཉིན་མོ་ཕུལ་ཡ་བྱས། ད་སྤྱི་ཟླ་8པའི་ཚེས་8དེ་ཡང་བོད་ཚེས་བརྩིས་པ་ཡིན་ན་དྲུག་པའི་10པ་རེད་ཤག་ད་ཚེས་10རེད་འདུག་བ། ཨ་ནི་གུ་རུ་རིན་པོ་ཆེ་འཁྲུངས་པའི་ཉིན་མོ། ད་རྟེན་འབྲེལ་ཡག་པོ་ཞིག་འདུག་དེ་ཙང་ངས་མཉམ་དུ་བསྙད་བཀོད་བྱས། རྒྱ་སྐད་ནས་ཡིན་པ་ཡིན་ནའི་ཡང་ཕྱི་ཟླ་8པའི་ཚེས་8དེ་པ་པ་ལ་དེ་ཁོ་ན་པྲོ་སི་པེ་རི་ཊི་ག་ས་པྲོ་སི་པེ་རི་ཊི་ཟེར། ཁོ་ཚོ་རྟེན་འབྲེལ་ཡག་པོ་ཞིག་རེད་རྒྱ་མི་གི། ད་ང་གཞན་གྱི་ཅིག་དགུ་པའི་དགུ་ཆུ་ཚོད་9པ་སྐར་མ་9དང་སེ་ཀེན་9ཞིག་དང་པ་པ་ཅོ་ཅོ་ཅོ་ཞིག་དང་ད་རྒྱ་མིའི་ཐོག་བལྟས་པ་ཡིན་ན་རྟེན་འབྲེལ་ཡག་པོ་ཞིག་འདུག Prosperity, prosperity, longevity, longevity, longevity ཡོད་རེད་པ། ད་ཅིག་ཕྱུག་པོ་ཆགས་པར་ཤོག་ཚོགས་ཤོག་དར་བར་ཤོག་ཨ་ནི་ཡུན་རིང་པོ་གནས་པར་ཤོག་ཟེར་གོ། ད་རྒྱ་སྐད་ནས་ད་རྒྱ་མི་ཤུགས་ཁ་བཏང་ཡང་དཀའ་ལས་ཁག་པོ་ཞེ་དྲག་ཞིག་འདུག་པ། ད་ཡང་འགའ་ཤས་གོ་གནས་ཐད་བྱས། ད་ཡང་ཁོ་པ་པ་ཅོ་ཅོ་ཅོ་བྱས་ཏེ་ཁོ་རྒྱ་མིར་བསྟུན་གྱི་འདུག་ཟེར་གྱི་འདུག་འགྲེལ་བཤད་ཕར་ཕར་ཁོ་ཕྱི་ཐང་ལོག་ཞིག་ད་དེ་དུས་ལ་མ་འདྲ་ཞིག་ག་རེ་ཆགས་པ་ཟེར། བརྒྱད་པ་དང་བརྒྱད་དང་བརྒྱད་བསྡོམས་ན་16བྱས། དགུ་གསུམ་27བྱས། 16དང་27བསྡོམས་ན་43ཆགས། ང་ལོ་43རེད་བ། དེ་སོང་ཙང་ད། པ་པ་ཅོ་ཅོ་ཅོ་བྱས་རེད་བ། 43བྱས། ལོན་ཌོན་ལ་གཅིག་གཅིག་གཅིག་ལ་ད་ནམ་བར་ཨེག་ཨེག་ཨེག་ལ་ད་རྟེན་འབྲེལ་ཡག་པོ་ཞེ་པོ་ཞིག་འདུག་སང་ཉིན་ལོ་དེབ་ང་ལྷོད་སང་སང་བྱས་བྱས་ལོན་ཌོན་ནས་འགོ་བཙུགས་པ་ཡིན་ཟེར་བ་ལ། ནམ་བར་1རེད་ཚོ་རྣམ་པ་ཚོ། མི་འབོར་འཛོམས་སྟངས་བལྟས་ན་ནི་གང་ཞིག་མི་འབོར་འཛོམས་སྟངས་བལྟས་ན་ཕལ་ཆེར་སུད་སི་དང་བྷ་ར་སེལ་སི་དང་པེ་རི་སི་དེ་ཚོ་མེད་འགྲོ། སྐད་ཆ་བྷ་ར་སེལ་སི་ལ་ཁོང་ཚོ་800 900 1000ཟེར་འདུག་སུད་སི་ལ་ཚོགས་ཁང་མི་500ཤོང་ཡ་ལ་600 700ཕེབས་ཤག་པེ་རི་སི་ལ་ད་ནི་300ལ་ནི་400 500དེ་འདྲ་ཕེབས་ཤག་ཟེར་འདུག་ཡིན་ནའི་ཡག་པོ་ཞེ་དྲག་རེད། གང་ཡིན་ཟེར་ད་རིང་གཟའ་ཕུར་བུ་ཡིན་ཙང་ཕ་གི་ཕ་གི་ཅིག་གཟའ་སྤེན་པ་ཉི་མ་ཁེལ་རེད། ཕུར་བུ་ཡིན་ཙང་ཡང་རྣམ་པ་ཚོ་ཕྱག་ལས་ཡོད་བཞིན་དུ་འགའ་ཤས་ཐག་རིང་པོ་ཞེ་དྲག་ཕེབས་རེད་ཟེར་བྱས་གསུང་གི་འདུག་རྣམ་པ་ཚོ་ང་དམིགས་བསལ་ཞེ་པོ་ཞུ་ཡ་ཡོད་བསམ་ཞེ་དྲག་མེད་དེ། ཡིན་ནའི་རྣམ་པ་ཚོ་དོ་སྣང་གནང་བ། རྒྱབ་སྐྱོར་གནང་བ། ལྷག་བསམ་རྣམ་དག་ཐོག་འདིར་ཕེབས་པ་ལ་དངོས་གནས་ལ་དགའ་པོ་ཞེ་དྲག་བྱུང་སོང་། ད་ངས་ཞུ་ཡ་འདི་ཅིག་ཞུ་ན་བསམ་སོང་། ཆབ་སྲིད་ཐོག་ནས་གོང་ས་མཆོག་གིས་སྐུ་དབང་ཆ་ཚང་མར་གནང་ཡོང་དུས་སྒང་ལ་ང་ཚོ་གནས་སྟངས་ག་རེ་ཆགས་ཡོད་རེད་ཞེས་ཅིག་དམིགས་སུ་ཞུ་ན་བསམ་སོང་། གང་ལ་ཟེར་ན་འགའ་ཤས་ཀྱིས་གསུང་ཡ་ལ་ད་ང་ཚོ་བོད་པའི་ལོ་རྒྱུས་ནང་ལ་ལོ་རྒྱུས་རྙིང་པ་ཞིག་སྒོ་བརྒྱབ་ཚར་བ་རེད། ལོ་རྒྱུས་གསར་པ་ཕྱེ་བ་རེད་ཟེར་མཁན་བཟོ་འདྲ་དང་ཡོད་རེད་པ། དེ་འདྲའི་གསུང་མཁན་རེ་ཡོད་པ་འདྲ། ཡིན་ནའི་དངོས་ཡོད་གནས་སྟངས་ག་རེ་ཆགས་ཡོད་ཟེར་ན། ཕྱི་ཟླ་8པའི་ཚེས་8དམ་འབུལ་སྐབས་ལ་གོང་ས་མཆོག་ཁོ་རང་ཕྱི་ནས་སྔོན་ལ་ཕེབས་འཆར་གཞི་མེད་པ་དེ་གོང་ས་མཆོག་ཕེབས་ཀྱི་ཡིན་ཞེས་བྱས་དམ་འབུལ་སྐབས་ལ་ཕེབས་སོང་། བཀའ་དྲིན་ཆེན་པོ་ཞེ་དྲག་རེད། དེ་དུས་ག་རེ་གསུངས་པ་རེད་ཟེར་ན། ད་གཙོ་བོ་བཀའ་སློབ་13གསུང་བཤད་ཡོད། འདི་བརྙན་འཕྲིན་ནང་གཟིགས་ཡ་ཡོད་རེད་ཟེར། ག་ རེ་སོང་ཟེར་ན་ཨ་ནི་༸གོང་ས་མཆོག་དགུང་ལོ་གཞོན་པའི་སྐབས་ལ་སྲིད་སྐྱོང་སྟག་བྲག་རིན་པོ་ཆེ་གིས་ཨ་ནི་ཆབ་སྲིད་སྐུ་དབང་༸གོང་ས་མཆོག་ལ་ཕུལ་སོང་། ད་རིང་ངས་ཨ་ནི་མི་མང་འདེམས་བྱས་པའི་གི་སྲིད་སྐྱོང་བློ་བཟང་སེང་གེ་ལ་གནང་གི་ཡོད་ཟེར་བྱས་གསུངས་ཡོད་རེད། ད་ག་ནང་བཞིན་འདི་ཨ་ནི་ཚད་མེད་ཡོན་ཏན་ནས་གསུངས་བྱས་འདི་ཨ་ནི་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཞེས་བྱས་གསུང་ཡ་གསུངས་ཡོད། ད་འདི་ག་རེ་གསུང་གི་ཡོད་རེད་ཟེར་ན་ཡོང་དེ་ཤེས་ཀྱི་ཡོད་རེད། དེ་ཡུན་རིང་པོ་ཞིག་ག་ལ་༸གོང་ས་མཆོག་གི་ཐུགས་ལ་ཡོད་པ་འདོད་པ་ཡོད་བཞག་པ་ད་རིང་དོན་དག་འགྲུབ་སོང་ཞེས་བྱས་གསུངས་ཡོད། ད་གཉིས་ཀ་ལ་གོ་བ་ངས་གཏིང་ཟབ་པོ་ཞེ་དྲག་ཡོད་པ་ངོས་འཛིན་བྱེད་ཀྱི་ཡོད། གཅིག་ག་རེ་ངོས་འཛིན་བྱེད་དགོས་ཟེར་ན་སྐུ་ཕྲེང་ལྔ་པ་གིས་1642ལོར་བོད་ནང་ཆབ་སྲིད་སྐུ་དབང་བཞེས་པ་རེད། ད་སྐུ་ཕྲེང་ལྔ་པ་ནས་བྱས་བྱས་14བར་དུ་སྐུ་ཕྲེང་རིམ་པས་ཆབ་སྲིད་སྐུ་དབང་ད་མར་གནང་བྱས་ད་སྐུ་ཕྲེང་14བར་དུ་ཆོས་སྲིད་གཉིས་ཀ་འགོ་ཁྲིད་གནང་སོང་། ད་དེའི་ཉིན་མོ་ཕྱི་ཟླ་བརྒྱད་པའི་ཉིན་མོ་ཕྱི་ཟླ་བརྒྱད་པའི་ཚེས་8ཉིན་མོ་ད་ཆབ་སྲིད་སྐུ་དབང་ད་རིང་མི་མང་བདམས་བཞག་པའི་འགོ་ཁྲིད་ལ་གནང་ཡིན་ཞེས་བྱས་གསུང་དུས་སྐབས་ལ་ད་ག་རེ་གསུང་དགོས་ཟེར་ན་ལོ་རྒྱུས་ཐོག་ནས་1642ནས་འགོ་བཙུགས་བྱས་ཆབ་སྲིད་སྐུ་དབང་ཡོད་བཞག་པ་འདི་མུ་མཐུད་ནས་གནས་དགོས་ཡོད་རེད། རེད་བ། མུ་མཐུད་ནས་གནས་དགོས་རེད། ད་རིང་འདི་རྩིས་སྤྲད་བཞག་ཡོད། དེ་ཡོད་དུས་འདི་མུ་མཐུད་ནས་གནས་དགོས་ཡོད་རེད། མ་གཏོགས་དེ་མཚམས་བཞག་ཡོད་མ་རེད་ད། རེད་བ། མུ་མཐུད་ནས་གནས་དགོས་ཡོད་རེད། འདི་ཆབ་སྲིད་སྐུ་དབང་མུ་མཐུད་གནས་པ་ཡིན་ན་བོད་ཀྱི་ལོ་རྒྱུས་དེ་ཡིན་པ་ཡིན་ནའི་ཡང་སྐུ་ཕྲེང་ལྔ་པ་ནས་བྱས་ཡོད་བཞག་པ་ཞིག་ད་ལྟ་བར་དུ་མུ་མཐུད་ནས་གནས་དགོས་ཡོད་རེད། ད་ག་ནང་བཞིན་བདག་དབང་legitimacy ཟེར་དགོས་རེད་བ། ཁྲིམས་མཐུན་བདག་དབང་ཡིན་པ་ཡིན་ནའི་ཡང་མུ་མཐུད་ནས་གནས་དགོས་ཡོད་རེད། ད་འགོ་ཁྲིད་ཡིན་པ་ཡིན་ནའི་མུ་མཐུད་ནས་གནས་དགོས་རེད། དེ་བྱས་ཡོང་དུས་སྒང་ལ་ཡང་བོད་ནང་ཡོད་པའི་ལོ་རྒྱུས་འདི་ད་ལྟ་རྡ་རམ་ས་ལ་ལ་ཡོད་པའི་གི་འཛིན་སྐྱོང་འདི་མུ་མཐུད་ནས་གནས་ཀྱི་ཡོད་རེད། ད་འདི་གལ་ཆེན་པོ་ཞེ་དྲག་འདུག་མ་ཟེར་ན་ཡང་ཁ་ཤས་ད་ལེའུ་གཅིག་ཚར་བ་རེད། ལེའུ་གསར་པ་རེད་ཟེར་གྱི་མ་རེད། འདི་ག་སྣོན་པ་འདི་ག་རེ་རྒྱག་ཡོད་ཟེར་ན་མི་མང་རང་གི་ཨ་ནི་འོས་བསྡུ་བླུགས་བྱས་ཨ་ནི་མང་གཙོ་ལམ་ལུགས་ཐོག་བདམས་བཞག་པའི་གི་མི་རིགས་ཤིག་སླེབས་ཡོད་རེད། ད་འདི་སྣོན་པ་འདི་མུ་མཐུད་གནས་ཀྱི་ཡོད་པ་བྱས། ད་ནང་བཞིན་ཨ་ནི་ད་དེ་ལོ་རྒྱུས་མུ་མཐུད་གནས་ཀྱི་ཡོད་པ། ཁྲིམས་མཐུན་བདག་དབང་མུ་མཐུད་གནས་ཀྱི་ཡོད་པ། ཁ་གསལ་རུ་ག་འདྲས་འགྲོ་ཡོད་རེད་ཟེར་ན། དེའི་ཉིན་མོ་རྣམ་པ་ཚོས་ཏན་ཏན་གཟིགས་ཡོད་པ་ཡིན་ན། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེའི་ཐོག་ནས་ཨ་ནི་ང་ལ་ཡང་གནང་ཡག་འདི་ག་རེ་གནང་ཡོད་ཟེར་ན། སྐུ་ཕྲེང་བདུན་པའི་སྐབས་ལ་1751ལོ་ལ་གཏན་འབེབས་བྱས་བཞག་པའི་གི་བཀའ་གདམས་བདེ་སྐྱིད་མ། སྐུ་ཕྲེང་བདུན་པའི་སྐབས་ལ་1751ལོ་ལ་བཀའ་གདམས་བདེ་སྐྱིད་མ་འདི་བོད་རང་ནས་གདན་འདྲེན་ཞུས་ཡོད། 1959ལོ་ལ་༸གོང་ས་མཆོག་དང་ཡོད་པའི་སྐབས་ལ་ཨ་ནི་བོད་ནས་ཚུར་ཕེབས་ཡོང་དུས་སྐབས་ལ་མཉམ་དུ་གདན་འདྲེན་ཞུས་ཡོད། འདི་ཟམ་གདོང་རིན་པོ་ཆེ་གིས་ང་ལ་གནང་ཡོང་དུས་ག་རེ་གསུང་གི་ཡོད་རེད་ཟེར་ན། ཡང་སྐུ་ཕྲེང་བདུན་པའི་སྐབས་ལ་བཀའ་གདམས་བདེ་སྐྱིད་མ་གཏན་འབེབས་བྱས་བཞག་པ་དེ་ཨ་ནི་འཛིན་སྐྱོང་ལ་མུ་མཐུད་ནས་གནས་ཀྱི་ཡོད། ཞེས་ཅིག་བྱས་ཏེ་ཡིན་གལ་ཆེན་པོ་ཞིག་རེད་བསམ། གང་ཡིན་མཚམས་མཚམས་གསར་འགྱུར་བཀོད་པ་ཚོ་ད་གསར་པ་ཞིག་འགོ་ཚུགས་རེད། གསར་པ་གསར་རྐྱང་ཞིག་འགོ་ཚུགས། སྔོན་མ་ལོ་རྒྱུས་དང་འབྲེལ་བ་མེད་པ། བོད་དང་འབྲེལ་བ་མེད་པ་བྱས་ཅིག་དེ་འདྲས་གསུང་མཁན་དེ་ཡོད་པ་ཡིན་ན་དེ་འདྲས་མ་རེད། ལོ་རྒྱུས་མུ་མཐུད་ནས་གནས་ཀྱི་ཡོད་རེད། ཞེས་བྱས་ཏེ་ཞུ་ཡ་གལ་ཆེན་པོ་ཞིག་རེད་བསམ། ད་གོང་ས་མཆོག་གིས་ཡུན་རིང་པོ་ཞིག་རིང་ག་ལ་ཨ་ནི་ཐུགས་ལ་ཡོད་བཞག་པ་འདི་ད་ད་ལན་འགྲུབ་སོང་གསུངས་ཡོད་དུས་སྐབས་ལ་ད་ལན་གོང་ས་མཆོག་ཐུགས་ཐག་གཅོད་ཡ་དེ་ཆབ་སྲིད་སྐུ་དབང་གནང་ཡ་དེ་ཡིན་པ་ཡིན་ན་ཡང་ཐོབ་རྒྱག་སྒུག་རྒྱག་དེ་འདྲ་མེད་པ་བྱས། ལོ་50རིང་ག་ལ་བཙན་བྱོལ་ལ་ཡོད་པའི་རིང་ལ་ཨ་ནི་ཁོ་ལོ་རེ་རེ་ལོ་ལྔ་ལྔ་བཅུ་བཅུ་དངོས་གནས་བྱས་ན་ལྔ་བཅུ་ང་གྲངས་རེད། འཆར་གཞི་ཡོད་པ་གཞིར་བཟུང་ཡོད་རེད་པ། ཨ་ནི་འབད་བརྩོན་གནང་བྱས་ཐུགས་ཐག་ཆོད་བྱས་ཨ་ནི་འགྱུར་བ་བཏང་གནང་བྱས་ལེགས་བཅོས་ཟེར་ནས་རེད། གསར་གཏོད་ལམ་ནས་རིམ་པས་རིམ་པས་རིམ་པས་མང་གཙོ་ལམ་བཙན་བྱོལ་འཕེལ་རྒྱས་བྱས་བཞག་པ་ད་2011ལོ་ལ་ཨ་ནི་དངོས་གནས་ཚད་དང་ལྡན་པ་ཆགས་བཞག་ཆབ་སྲིད་སྐུ་དབང་གནང་ན་འགྲིག་འདུག་བྱས་ཏེ་གོང་ས་མཆོག་སྐུ་ངོ་ཡུན་རིང་པོ་ཞིག་ལ་ཐུགས་ལ་ཡོད་པ། འཆར་གཞི་ཡོད་པ། འཆར་གཞི་གཞིར་བཟུང་ཨ་ནི་ག་སོགས་རེད། ལག་ལ་འཁེལ་བ་བྱུང་བཞག་པ་འདི་ངོས་འཛིན་བྱེད་དགོས་རེད་བསམ་ཞུ་ཡ་ཡིན། འདི་ཡོད་དུས་སྐབས་ད་ཁོ་ང་ཚོའི་སྒྲིག་འཛུགས་འདི་མང་གཙོ་ལམ་ལུགས་ཆགས་བསྡད་ཡོད་རེད། ད་འདི་དངོས་གནས་རང་སྤོབས་པ་ཆེ་བོ་ཆགས་བསྡད། ང་ག་པར་ཡིན་ནའི་ཡང་ད་ལྟ་ཕྱི་རྒྱལ་ལུང་མང་པོ་ཞིག་འགྲོ་ཡོང་དུས་ཁ་མཆུ་རྒྱག་ས་ཟེར་ནའི་རེད། སྤོབས་པ་ངོས་ནས་བཤད་ག་རེ་བཤད་དགོས་ཟེར་ན། ང་ཚོ་བོད་པ་ཚོ་ལོ་50རིང་ག་ལ་མང་གཙོ་དང་ཞི་བའི་ལམ་ལ་མ་རྩ་ཡང་བཙུགས་ཡོད་རེད། ཡིད་ཆེས་ཡང་བྱེད་དགོས་རེད། འདི་གཞི་བཟུང་འགྲོ་གི་ཡོད་རེད། འདི་སོང་ཙང་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཡང་ང་རང་ཚོ་ལ་རྒྱབ་སྐྱོར་བྱེད་དགོས་ངེས་ཤིག་ཅིག་རེད། གང་ཟེར་ན་མང་གཙོ་དང་འཚེ་མེད་ཞི་བའི་ལམ་ཟེར་མཁན་དེ་དུས་རབས་21པའི་ནང་དགོས་ཡ་ཆགས་དུས་ཚང་མས་དགོས་ཀྱི་རེད་ཟེར་གྱི་ཡོད་རེད། ལུང་པ་མང་པོ་ཅིག་གིས་ཨ་ནི་རྩ་ཁྲིམས་ཤིག་བཞག་ས་ཡིན་པ་ཡིན་ན་ཡང་མང་གཙོ་དང་ཨ་ནི་ཞི་བ་བརྩི་གི་ཡོད་རེད། དེ་ཡིན་པ་ཡིན་ན་ང་ཚོ་བོད་མི་ཚོ་གིས་ལོ་50་རིང་ག་འདི་ན་མ་རྩ་བླུགས་བྱས་སྒྲིག་འཛུགས་དང་མ་ཚོ་བརྟན་པོ་བཟོས་བཞག་ཡོད་རེད། དེ་སོང་ཙང་རྣམ་པ་ཚོ་ང་ཚོར་རྒྱབ་སྐྱོར་བྱེད་དགོས་ངེས་ཞེ་པོ་ཅིག་ཡོད་རེད། ཡིན་ནའི་རྣམ་པ་ཚོ་ང་ཚོར་རྒྱབ་སྐྱོར་མ་བྱས་པ་ཡིན་པ་ཡིན་ན། ང་རང་ཚོ་ཐོག་ནས་མང་གཙོ་དང་ཞི་བའི་ལམ་དེ་ལ་ང་ཚོའི་དམ་བཅའ་ལ་འགྱུར་བ་རྩ་ནས་མེད། ད་ག་རང་ཞིག་མུ་མཐུད་རྩ་དོན་རྩོད་ཀྱི་ཡིན་ཏེ། ཡིན་ནའི་ང་ཚོ་ལ་རྒྱབ་སྐྱོར་མ་བྱས་པ་ཡིན་པ་ཡིན་ན། གཞན་པ་རྩ་དོན་རྩོད་མཁན་གཞན་དག་འཛམ་གླིང་མང་པོ་ཞེ་དྲག་ཡོད་རེད། ཡོད་པ་དེ་གི་ཀྲུང་བསྡད་ཡོད་རེད། ཁོ་ཚོས་ག་རེ་ཟེར་གི་ཟེར་ན། བོད་པ་གི་མང་གཙོ་དང་ཞི་བའི་ལམ་ལ་མ་རྩ་བླུགས་བྱས་ཡིད་ཆེས་བྱས་སྒྲིག་འཛུགས་བརྟན་པོ་ཡོད་པ་འདི་ལ་རྒྱལ་སྤྱི་ནས་རྒྱབ་སྐྱོར་བྱེད་ཀྱི་མི་འདུག་དེ་སོང་ཙང་ང་ཚོ་ཡིན་པ་ཡིན་ན་ཡང་མང་གཙོ་ལམ་འགྲོ་རྒྱུ་ཡོད་ས་མ་རེད། ཞི་བའི་ལམ་འགྲོ་རྒྱུ་ཡོད་ས་མ་རེད་བྱས་ཐག་ཆོད་པ་ཡིན་པ་ཡིན་ན། རྒྱལ་སྤྱི་སྤྱི་ཡོངས་ལ་གནོད་པའི་གནས་སྟངས་ཆགས་སྲིད་པ་ཅིག་རེད། འདི་ཆགས་པ་ཡིན་པ་ཡིན་ན་ད་ཡང་ང་ཚོ་གཟིགས་ན་དམག་ཅིག་རྒྱག་དགོས་ཟེར་ན་ཚང་མ་ལུང་མང་པོ་ཚང་མ་ཤོར་འགྲོ་གི་འདུག་ཕ་གིར་དམག་རྒྱག་དགོས། དམག་འདི་མཚམས་བཞག་དགོས། མི་སེར་ཁྲག་སྐྱོན་བྱེད་དགོས། འགྲིག་མི་འདུག་བྱས་བྱས་ད་མེ་དང་མ་སོང་ནས་འབར་ཚར་བའི་གཞུག་ལ་མེ་བསད་ག་རྐྱང་རྐྱང་འགྲོ་བསྡད་དགོས་འདུག་མེ་མ་བསད་སྔོན་ལ་དང་པོ་རང་དེ་མེ་མ་སྤར་ཡ་རང་བྱས་བྱས་འབད་བརྩོན་བྱེད་འགྲོ་བསྡད་མཁན་འདི་གས་ལ་ངོས་ལེན་བྱེད་དགོས་རེད། རྒྱབ་སྐྱོར་བྱེད་དགོས་རེད། འདི་མ་བྱས་མེ་འབར་ཚར་བའི་གཞུག་ལ་མེ་བསད་ག་འགྲོ་བསྡད་པ་ཡིན་ན་ཚང་མ་ལ་གྱོང་རག་བྱས་བྱས། ཞུ་བསྡད་དགོས། འདི་སོང་ཙང་ང་ཚོས་ཨ་ནི་མང་ཆེ་ཁོ་རང་ཚོ་ཁས་ལེན་གྱི་འདུག་ཁྱེད་རང་ཚོ་གནང་ཡག་པོ་ཞེ་དྲག་རེད་ཟེར། འདི་ཡོང་དུས་ལ་ང་ཚོས་ཅིག་ལོ་50་རིང་ལ་ད་ལྟ་བར་དུ་འབྲས་བུ་ཐོན་བཞག་པ་དེ་མང་གཙོ་དང་ཞི་བའི་ལམ་དེ་དངོས་གནས་སྤོབས་པ་རང་ཐོག་ནས་ངོམ་ཆོག་པ་ཞིག་རེད་ཤག་ད་འདི་ནས་ཨ་ནི་ད་དང་ཚོ་གསར་འགྱུར་བརྒྱུད་ལམ་བརྒྱུད་ནས་ཁྱབ་བསྒྲགས་ཕོན་ཆེན་པོ་ག་ཅན་འགྲོ་གི་རེད། རྣམ་པ་ཚོ་ནང་Tibet Online གཟིགས་མཁན་ཡོད་པས་ལ། Tibet Online TV ག་ཚོད་ཅིག་ཆགས་ཀྱང་། Tibet Online TV གཟིགས་མཁན་རེད་པས། ཨ་ལས། Tibet Online གཟིགས་མཁན་ཚོ་ཚོགས་འདུ་ལ་ཕེབས་དགོས་པ་ད་རེད། ད་རེད་ཞེས་མ་གཟིགས་འདི་ག་ས་གཟིགས་ཀྱི་མེད་པ་ཡིན་གཅིག་མིན་གཟིགས་རོགས་གནང་། འདི་ནང་ལ་རྡ་རམ་ས་ལ་གི་གནས་སྟངས་ཨ་ནི་ང་ཚོས་ག་རེ་ཆགས་པ་ཡིན་པ་ཡིན་ནའི་ཡང་ཆ་ཚང་འདི་བླུག་གོ། དམིགས་བསལ་སྒྲིག་འཛུགས་ཐོག་ནས་ག་རེ་ག་རེ་བྱེད་དགོས་ཡོད། རྣམ་པ་ཚོས་མཚམས་མཚམས་བོད་པ་ཡིན་ཙང་ཕྱག་ལས་གནང་བྱས་སྐུ་ཐང་ཞེ་པོ་ཆེ་བའི་སྐབས་ལ་ད། རྡ་རམ་ས་ལ་ནས་ག་རེ་འདྲ་བྱེད་ཀྱི་ཡོད་ན། བསམ་དོན་གང་ལ་ཡང་དྲན་པ་འདྲ་བ་ཞིག་ཡིན་པ་ཡིན་ན། བརྩེ་བ་དངོས་གནས་ད་རླུང་ལངས་དྲན་པའི་སྐབས་མ་གཟིགས་ན། བརྩེ་བ་ཡོད་པའི་སྐབས་ཅིག་གཟིགས་ན་ད་ནི་ཡང་ཕོ་སི་ཊི་བྱེད་ཀྱི་འདུག་བསམ་བསམ་འདྲ་བ་ཞིག་ཡོད་རེད། ད་དེ་བརྒྱུད་ལ་གཟིགས་ཡོད་ཀྱི་རེད། ད་གང་ཟེར་དགོས་རེད། དང་སོ་BBC ཡིན་ནའི་རེད། CNN ཡིན་ནའི་རེད། NDTV ཡིན་ནའི་རེད། ད་ག་རེ་ཡིན་པ་ཡིན་ན་ཕལ་ཆེར་ཚགས་པར་ཆེ་རིགས་ཆེ་ཚད་དང་། རླུང་འཕྲིན་བརྙན་འཕྲིན་ཁང་ཆེ་རིགས་ཆེ་ཚད་འཛམ་གླིང་སྐད་གྲགས་ཆེ་རིགས་ཆེ་ཚང་མ་ལ་ཚང་མ་ཟེར་མང་ཆེ་ཨལ་ཛི་ཛི་ར་གཙོས་པའི་ནང་ལ་ད་དང་སོ་བོད་སྐོར་ནས་གསར་འགྱུར་གང་ལ་གང་འཚམ་ཐོན་གྱི་ཡོད་རེད། དེ་ནས་ང་ཡིན་པ་ཡིན་ནའི་ཨིན་ཊར་བིའུ་ད་ཕལ་ཆེར་མང་པོ་ཞེ་པོ་ཅིག་ལ་འགྲོ་གི་ཡོད། འགྲོ་དང་འགྲོ་བཞིན་པ་ཡིན། བདུན་ཕྲག་རེ་རེ་ལ་གསར་འགྱུར་ཨིན་ཊར་བིའུ་སྤྲད་རོགས་གྱིས་ལ་འཛམ་གླིང་ཡོངས་ཀྱི་ཚགས་པར་རྒྱག་མཁན་དེ་ང་ཚོ་ཡོད་རེད། ཁ་སང་གི་ཞུས་ཏེ་ང་ཚོ་ཨོ་སི་ལོ་དང་ཌེན་མཱག་འགྲོ་དུས་སྒང་ལ་ང་ནི་ཚགས་པར་གཅིག་གཅིག་མཉམ་ཐུག་དགོས། རླུང་འཕྲིན་གཅིག་མཉམ་དུ་ཐུག་དགོས་ཟེར་ཟུར་ལ་གཅིག་དུས་ཚོད་ཆེད་མངགས་བཟོས་ཐུག་ག་འགྲོ་ཡོང་དུས་ང་ཚོ་ཚོར་བ་ག་རེ་སླེབས་ཟེར་ན། རྡ་རམ་ས་ལ་ཁོ་རང་ཚོ་རང་གཅིག་ཡོང་གི་ཡིན། དུས་ཚོད་སྤྲད་རོགས་བྱེད་ཟེར་དུས་ལ་ང་ཚོ་གིས་མེད་ཟེར་གི་ཡོད་རེད། ཕར་རྒྱང་གིས་རྒྱང་གོ་རྗེས་ལ་ད་མཚམས་སྙིང་གི་རྗེས་རེད། མ་འོངས་པར་དངོས་གནས་ལ་ཕར་ཕྱིན་ཆད་གང་ཐུབ་ཅི་ཐུབ་ཞུ་ཡ་རེད་ཤག་འདི་བྱས་ཡིན། འདི་གའི་ནང་གཟིགས་པ་ཡིན་ན་ཡང་ཨ་ནི་ཡང་ཁོ་རང་ཚོ་གི་ཡིན་ཤག་ཤག་བྱས་བྱས་ཨ་ནི་Prime Minister Tibetan Government Exile ཟེར་ཡས་ཡོད་རེད་པ། ཁོ་རང་ཚོ་འདི་འདྲའི་ནང་སོང་བྱས་ངོས་ལེན་བྱེད་ཀྱི་ཡོད་པ་གཟིགས་ཡོད་ཀྱི་རེད། ཚགས་པར་ཁག་ཡིན་པ་ཡིན་ན་རེད། ཁ་སང་རང་BBC World Service interview བྱས་པ་རེད། ཁོ་རང་ཚོ་ང་ཚོ་ལ་ཚུར་བརྩི་སྟངས་འདི་ཨ་ནི་ཆེ་མཐོང་ཡོད་པའི་ཐོག་ནས་བརྩི་གི་ཡོད་པ་དེ་གསལ་པོ་ཆགས་ཤག་ཡིན་ནའི་BBC World Service ཁ་སང་འདི་བཏོན་བསྡད་པའི་སྐབས་ལ་རྒྱ་ནག་ནས་མེད་ཁོ་རང་BBC ཚང་མ་ནག་ཐུམ་མེ་འགྲོ་ས་རེད་པ། རྒྱ་ནག་གཞུང་བཀག་ཤག་ཟེར་རེད། བཀག་དུས་སྒང་ལ་ཏོག་ཙམ་ཁོ་ཚོ་འགྲོ་གི་ཡོད་པ་ད་རེད། འགྲིག་བསྡད་པ་རེད། ཁོ་རང་ཚོ་བཀག་སོང་ཟེར་འདུག་འདི་ཡོད་དུས་སྒང་ལ་ཡང་ང་ཚོ་སྤྱི་ཚོགས་ནང་ལ་རྡ་རམ་ས་ལ་ལ་ཡོད་བཞག་པའི་གི་ད་འདི་འཛིན་སྐྱོང་ཟེར་ནས་འདི་སྒྲིག་འཛུགས་རེད། གཞུང་མ་རེད། སྒྲིག་འཛུགས་རེད། སྒྲིག་འཛུགས་མ་རེད། ཚོགས་པ་རེད། བཀའ་བློན་ཁྲི་པ་མ་རེད། ག་རེ་ཟ། འཐུས་མི་རེད། ག་ས་འགན་འཛིན་རེད་ཅེས་འདི་འདྲ་གསུང་མཁན་རེ་ཡོད་ས་རེད། ད་ཡིན་གོང་དུ་ཞུས་པ་ནང་བཞིན་དམ་འབུལ་སྐབས་ལ་ གོང་ས་མཆོག་གིས་གསུངས་བཞག་པ་དང་། ཨ་ནི་ང་ཚོའི་བཀའ་གདམས་བདེ་སྐྱིད་མ་ལོ་རྒྱུས་མུ་མཐུད་ནས་གནས་ཀྱི་ཡོད་པ། ཕྱི་རྒྱལ་གསར་འགྱུར་བརྒྱུད་ལམ་ཁག་ནས་ཡིན་པ་ཡིན་ནའི་ཚུར་ངོས་འཛིན་བྱས་ནས། ཨ་ནི་ཁོ་ཅིག་བཙན་བྱོལ་གཞུང་དང་སྲིད་བློན་ཟེར་ནས་ངོས་འཛིན་བྱེད་ཀྱི་ཡོད་པ་གསལ་པོ་ཤར། དེ་ག་ཡིན་བཞིན་དུ་ཡང་ཟུར་བསྡད་པ་ལ་མ་རེད་མ་རེད། ང་ཚོའི་བོད་མི་ནང་ནས་མི་འགའ་ཤས་ཅིག་གིས་མ་རེད་མ་རེད་ཟེར་ཨུ་ཚུགས་རྒྱག་བསྡད་པ་ཡིན་ན། གཞན་པ་གིས་ཡག་ཡག་བཀྱག་ཡང་ཟུར་ལས་ང་ཚོས་ང་ཚོ་མར་འཐེན་བསྡད་ན་འདི་ཕྱོགས་སུ་གང་ཡང་མི་འདུག་ཨ། དངོས་གནས་ཅིག་ཡོད་པ། གཙོ་བོ་དེ་ད་སོ་སོ་སོ་ཐུག་ནས་རྣམ་པ་ཚོ་དང་རང་རང་ཐོག་རྩིས་མ་རྩིས་རེད་མ་གཏོགས། རྡ་རམ་ས་ལ་འཛིན་སྐྱོང་ཐོག་ནས་དམག་མི་བཏང་ཡ་ཡོད་མ་རེད། གཞུང་ཡིན་ལབ་པ་ཡིན་ནའི་ངོས་འཛིན་བྱེད་ཀྱི་མེད་ལབ་པ་ཡིན་ན་དམག་མི་བཏང་ཡ་ཡོད་མ་རེད། རེད་བ། ཨ་ནི་གཞུང་མ་རེད་ལབ་ཞིག་ད་ག་རང་ཡིན་ལབ་པ་ཡིན་ནའི་བྱས་ད་གང་ཡོད་མ་རེད། དེ་ཡིན་ནའི་བོད་མིའི་ནང་ཁུལ་ལ་ང་རང་ཚོ་དམ་ཚིག་གཙང་མ་ཡོད་པའི་ཐོག་ནས་ཡོད་བཞག་པ་འདི་ལ་ཁོ་བདག་པོ་རྒྱབ་བྱས་ཆེ་མཐོང་སྤྲད་གལ་ཆེན་པོ་རེད་མ་གཏོགས། ཨ་ནི་གཞན་པ་ཚང་མས་ཀྱི་ཡག་བཀྱག་བསྡད་པའི་སྐབས་ཟུར་དེར་མར་འཐེན་བསྡད་པ་ཡིན་ན་ཁོ་ང་ཚོའི་གི་ནུས་པ་དེ་འཕྲོ་བརླག་རེད་བསམ། ཡིན་ནའི་མང་ཆེ་གི་གནང་སྟངས་ཡོད་མ་རེད་བསམ། ད་རེ་གཉིས་གསུང་མཁན་དེ་འདྲ་ཡོད་པ་ཡིན་ན་ད་ལན་ངས་གསལ་བཤད་ཞུས་པའི་གཞི་ལ་བཞག་པའི་ཐོག་ནས་ད་རང་ངོས་འཛིན་བྱེད་རོགས་བྱེད་ཅེས་འབོད་སྐུལ་རང་ཞུ་ཡ་རེད་མ་གཏོགས་གཞན་པ་ཅིག་བྱས་ས་གང་ཡོད་མ་རེད། ང་ཡིན་པ་ཡིན་ནའི་རྡ་རམ་ས་ལ་ལོག་བྱས་བོད་མིའི་ཞབས་ཕྱི་ཞུ་གི་ཡིན་ཟེར་ད་རང་རང་ཐོག་ཕྱིན་པ་ཡིན། འདི་ཡིན་དུས་ག་ལ་ཁོ། ད་ང་ལས་ཀ་འདི་དཀའ་ལས་ཁག་པོ་ཞེ་དྲག་འདུག་ཟེར་ཡ་ཡོད་མ་རེད། ང་རང་རང་དང་རང་བཞིན་ཐོབ་རེད་བ། ཨ་ནི་ང་ཚང་མ་དང་རང་རང་ཐོག་ནས་ཆོད་སེམས་བརྟན་པོ་ངོ་ནས་གཅིག་སྒྲིལ་གཞི་བཞག་པའི་ཐོག་ནས་ཕྱག་ལས་གནང་བྱས་ཕེབས་པ་ཡིན་པ་ཡིན་ན། ཨ་ནི་ཚང་མ་ཡག་པོ་ཡོང་གི་རེད། ཨ་ནི་མེད་པ་ཡིན་པ་ཡིན་ན་བྱས་ཅི་ཅི་ཡོད་མ་རེད། དེ་ཕུགས་ནས་ཨ་ནི་བོད་ལ་གནོད་གི་རེད། བོད་དེ་བོད་མིར་གནོད་གི་རེད། ད་ད་ལྟ་གཟིགས་ན་ད་བོད་ནང་རང་སྲོག་བཅད་མཁན་གཅིག་མ་རེད་གཉིས་མ་རེད་12ཆགས་རེད། རེད་བ། 12ནང་དྲུག་དགོངས་པ་རྫོགས་ཚར་བ་རེད། དགོངས་པ་རྫོགས་རྒྱུ་ནང་ནས་ང་ཚོ་པར་མཐོང་ཡ་ཡོད་ཤག་པ། གཉིས་རེད་གསུམ་རེད་ཞུ་འདུག་བ། རྣམ་པ་ཚོ་པར་གཟིགས་ཡོད་རེད། ཞེད་སྣང་ཚ་པོ་ཞུ་འདུག་བ། ལ། དངོས་གནས་རང་དངངས་སྐྲག་སྐྱེ་བ་ཞིག་ང་ཚོའི་བསམ་པའི་ཡུལ་ལ་འཁོར་མེད་འཁོར་ཡ་མེད་པ་ཞིག་ད་ལྟ་པར་དེ་འདྲ་ཨ་ནི་བྱམས་པ་ལགས་ཀྱི་པར་དེ་འདྲ་བི་ཌིའོ་ཁྱུག་ཙམ་འདུག་བ། དེ་གཟིགས་གནང་དང་ད་ལུས་གང་ག་མེ་ར་བཏང་དེ་ར་འདུག་བ། ཨ་ནི་སོ་སོའི་གཟུགས་པོ་གང་ས་སྣུམ་བཤོས་དགོས་རེད། ས་སྣུམ་བླུག་དགོས་རེད། ཨ་ནི་སོ་སོ་མེ་སྤར་དགོས། བོད་དང་བོད་མི་དོན་དག་རེད་བ། རེད་བ། ཁོ་རང་ཚོ་ཕ་གིར་རང་སྲོག་བློས་བཏང་ཡོང་དུས་སྐབས་ལ། བོད་ལ་ཕན་པར་ཤོག་བོད་མི་ལ་ཕན་པར་ཤོག་མ་འོངས་པའི་སོན་རྩ་ལ་ཕན་པར་ཤོག་ཞེས་རང་སྲོག་བློས་བཏང་། ད་ག་ནང་བཞིན་ད་ང་བློས་བཏང་བ་ཡིན་ན་ཡང་། ཕྱི་རྒྱལ་ལ་ཡོད་བོད་མི་ཚོ་དངོས་གནས་རང་མ་བརྗེད་པ་བྱེད་ཀྱི་རེད། ངའི་འབོད་སྒྲ་དེ་བོད་ནང་ལ་གོ་ཡ་མེད་པ་ཡིན་ན་ཡང་། རྒྱལ་སྤྱིའི་སྡིངས་ཆ་ཐོག་ཏན་ཏན་རང་འབོད་སྒྲ་དེ་ཕྱི་རྒྱལ་ལ་ཡོད་བོད་མི་ཚོ་བྱེད་ཀྱི་རེད། ང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་རེད། ཁྱེད་ཀྱིས་བསམ་དགོས་རེད་བ། འདི་འདྲ་ཡིན་བཞིན་དུ། ད་ང་ཚོའི་ལས་འགན་གཙོ་བོ་འདི་དངོས་གནས་རང་ཁོ་རང་ཚོ་རང་སྲོག་བློས་བཏང་བཞག་པ་འདི་འཕྲོ་བརླག་མ་རེད། དམིགས་བསལ་ཞེད་སྣང་ཆེ་ཤོས་དེ་ག་རེ་འདུག་ཟེར་ན། ད་གྲངས་ཀ་ལ་འགྱུར་ཡག་གི་ཉེན་ཁ་འདུག་བོད་མི་ནང་ལ་བཀའ་མོལ་གནང་དུས་སྐབས་ལ་ཡིན་ནའི་རེད། ཕྱི་རྒྱལ་ཚགས་པར་ནང་ལ་ཡིན་པ་ཡིན་ནའི་རེད། ད་རང་སྲོག་མེ་ལ་ཕུལ་མཁན་10རེད་ཤག 11རེད་ཤག 12རེད་ཤག་གྲངས་ཀ་མ་རེད་བ། དངོས་གནས་རང་མི་རེད་བ། སྲོག་རེད་བ། མི་ཡིན་བཞིན་སྲོག་ཡོད་བཞིན་ཁོ་རང་ཚོ་བློས་བཏང་བྱེད་པའི་འདི་ཡོད་འདོད་པ་འདི་གའི་གྲངས་ཀ་མེད་པ་ཞིག་མི་ཡིན་པ་ཞིག་ཕ་མ་ཡོད་མཁན། སྤུན་ཀྱག་ཡོད་མཁན། ནང་མི་ཡོད་མཁན་ཡིན་པ་འདི་ང་ཚོས་མ་བརྗེད་པ་བྱེད། ང་ཚོ་ནང་བཞིན་ཅིག་ཡིན་མཁན་ཞིག་མ་བརྗེད་པ་བྱེད་གལ་ཆེན་པོ་ཞིག་རེད། ཁོ་རང་འདི་གིས་བློས་བཏང་བྱས་ཡོང་དུས་སྐབས་ལ་ཉུང་མཐའ་ལ་ང་ཚོས་བྱེད་ཡ་འདི་ཁོ་རང་ཚོ་གི་སྲོག་བློས་བཏང་བཞག་པ་དེ་མ་བརྗེད་པ་དང་། ཁོ་རང་ཚོར་རྒྱབ་སྐྱོར་བྱེད་ཡག་པོ་རེད། ད་ནང་བཞིན་ད་ང་ཚོ་ནང་ཁུལ་གཅིག་སྒྲིལ་བྱས་གལ་ཆེན་པོ་ཞེ་དྲག་རེད་མ་གཏོགས་ཁོ་རང་སྡུག་པོ་བློས་བཏང་བྱས་ང་ཚོ་ནང་ཁུལ་ལ་འཆམ་མ་འཆམ་བསྡད་པ་ཡིན་པ་ཡིན་ན་དཔེ་འདྲ་ཅིག་བློ་ཕམ་པའི་གནས་ཚུལ་རེད་བསམ། འདི་གའི་ཐུགས་ལ་བཞག་རོགས་གནང་། མ་གཞི་ངས་གོ་ཡ་བྱས་པ་ཡིན་ན་ལོན་ཌོན་ད་གིན་ལས་ཚོགས་པའི་ཚོགས་འདུ་ཆ་ ཆབ་སྲིད་ཐོག་ནས་ཡིན་པ་ཡིན་ནའི་ཡང་ལས་འགུལ་མང་པོ་ཞེ་དྲག་སྤེལ་གྱི་ཡོད་རེད། ཕྱག་ལས་མང་པོ་ཞེ་དྲག་གནང་གི་ཡོད་རེད། མུ་མཐུད་ནས་གནང་རོགས་གནང་། གནང་བ་དེ་ཐུགས་རྗེ་གནང་དང་མུ་མཐུད་ནས་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་།